ད་ཚེ་འདི་འདྲ་ཡིན་དུས་སྔགས་ཉམས་ལེན་བྱེད་མཁན་གྱིས་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ག་ཚོད་ཐུབ་ཐུབ་ཀྱིས་བསམ་བློ་བཏང་ནས་རེད་བ། ཅིག་ཨ་ནི་སྣང་བ་ལྟར་དུ་གྲུབ་པ་ཅིག་མེད་བསམ་པ་ཅིག་གི་བསམ་བློ་ཅིག་འཁོར་དགོས་པ་རེད། དེ་ནས་སྟོང་ཉིད་ཀྱི་ལྟ་བ་ཉན་རང་དགྲ་བཅོམ་པས་རྟོགས་ཀྱི་ཡོད་རེད། དེ་ཁོ་ན་ཉིད་ཀྱི་དོན་མངོན་དུ་གྱུར་ནས་པའི་ཉོན་མོངས་སྤོང་ཐུབ་ཀྱི་ཡོད་རེད། ཡིན་ནའི་དེ་ཙམ་གྱིས་ཤེས་སྒྲིབ་སྤོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཤེས་སྒྲིབ་སྤོང་ཡག་ལ་སྟོང་ཉིད་ཀྱི་ལྟ་བ་དང་པོ་བསྒོམ་པའི་ཁ་ཐུག་ནས་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྟོང་ཉིད་ཀྱི་ལྟ་བ་བསྒོམ་པ་ཞིག་དགོས་ཀྱི་ཡོད་རེད། དེ་ག་རེ་ཟེར་ན། ཤེས་སྒྲིབ་སྤོང་ཡག་གི་ཆེད་དུ་དམིགས་ནས་སྟོང་ཉིད་བསྒོམ་པ་ཞིག་དགོས་པ་རེད། འོ་དེ་འདྲ་ཡིན་དུས་འོ་ད་དེ་ཡོང་ཡག་ལ་ཡ་ཤེས་སྒྲིབ་ཟེར་དེ་གི་མ་སྤངས་ན་ཨ་ནི། ཤེས་བྱའི་རྣམ་གྲངས་ཇི་སྙེད་པ་དེ་ཡིས་དེ་ཤེས་ཐུབ་ཡག་ཡོང་གི་མ་རེད། ལྷག་པར་དུ་ཡང་གཞན་དོན་སྒྲུབ་པ་ལ་གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ། ཨ་ནི་ཚེ་རབས་མང་པོའི་ཅིག་གི་ལས་དང་དེ་འདྲས་ཀྱི་འབྲེལ་བ་ག་རེ་ག་རེ་ཡོད་པ་དེ་ཡིས་དེ་མ་ཤེས་ན། རེད་དང་། ཨ་ནི་སོ་སོ་ལྷག་བསམ་ཞེས་བཤད་པ་ཡིན་ནའི་ཁོ་དོན་དུ་འགྱུར་མི་འགྱུར་ཐེ་ཚོམ་རེད། གསང་སྔགས། གསང་བ་རྡོ་རྗེ་ཐེག་པ་སྔགས། ཉམས་ལེན་ཡག་ག་གནང་སྲིད། སྟོང་ཉིད་ཀྱི་ལྟ་བ་གོ་སྒོམ་བལྟ་ཡུལ་དེ་བསམ་བློ་ཐོངས་དགོས་གསུངས། རང་གི་སེམས་ལ་སྣང་བ་ལྟར་དུ་ནོར་མི་ནོར་བསམ་ཡ། སྟོང་ཉིད་ཀྱི་ལྟ་བ་ཉན་མཁན་ཅིག་ཉན་རང་དགྲ་བཅོམ་པ་ནང་སྲིད་རྟོགས་དང་། དེ་ཁོ་ན་ཉིད་ཀྱི་ནི་དོན་ཡང་ཉན་རང་དགྲ་བཅོམ་པས་རྟོགས་དང་། ཡི་རྟོགས་སེ་ནི་ཉོན་མོངས་ནི་སྤངས་ནི་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡིན། དབུ་རྩེམ་དེ་སི་ཤེས་སྒྲིབ་སྤངས་མེད་དེ་དུམ་སྟེ། ཤེས་སྒྲིབ་སྤང་ཡུལ་དོན་དག་ཆེ། སྟོང་ཉིད་ཀྱི་ལྟ་བ་སྣ་ཐག་སྒོམ་གྱི་འགོ་བཙུགས་ནས་བཟུང་། ཨ་ནི་སྟོང་ཉིད་སྒོམ་རྟོགས་དགོས་སུ་དོན་དག་དགོས་པ་ཆ་ཚང་རྫོགས་རྒྱུགས་བྱས། སྟོང་ཉིད་ཀྱི་ལྟ་བ་སྒོམ་པ་དགོས་གསུངས། རེ་རྒྱུགས་བྱས། ཤེས་སྒྲིབ་མ་སྤངས་ན། ཨ་ནི་ཤེས་སྒྲིབ་རྣམ་གྲངས་གོ་ནུ། ཀན་མེ་ཏེ་དུ་མོ། ཤེས་བྱའི་རྣམ་གྲངས་ཡིན་ན་ད། འཇིག་རྟེན་ཁམས་མ། ད་ང་དང་ཐེ་ཡི་རྒྱ་མཚོ་ནང་གི་བེ་ཚལ་རང་གི་དེ་ཡིན་ནས་གོ་ནུ་ཆ་ཚང་སངས་རྒྱས་སུ་མཁྱེན་དུམ། ཡིད། ཨ་ནི་རྣམ་གྲངས་ཀྱི་ང་དང་སེ་ཀན་མེ་ཏེ་དུམ་ད། གཞན་དོན་སྒྲུབ་པ་ལ་ཁམས་དང་བསམ་པ། བག་ལ་ཉལ། ཚེ་རབས་མང་པོ། ཚེ་རབས་མང་པོ་ལས་དང་བྲལ་བ། ཨ་ནི་ཟི་ནོ། ཨ་ནི་ཨིད་ཀན་མེ་ཏི་དུམ། ཨིད་ཀན་ཡིན་ན་ད་རང་སེམས་ལྷག་བསམ་རྣམ་དག་ཏུ་ཤར་ནས་ཐོས་ཁ་བེ་ཤར། དོན་དུ་འགྱུར་དུ་མི་འགྱུར། ཨ་ཀན་ཡིན་མ་དང་ཐེ་ཚོམ་ཡིན་མ། དེ་འདྲ་ཡིན་དུས་གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་ཤེས་པ་ཞིག་དགོས་ཀྱི་ཡོད་རེད། འོ་ད། གདུལ་བྱའི་ཁམས་དང་བསམ་པ་བག་ལ་ཉལ་ཇི་ལྟ་བ་བཞིན་དུ་ཤེས་པ་ལ་བར་དུ་གཅོད་མཁན་དེ་ཤེས་བྱའི་སྒྲིབ་པ་ཟེར་གྱི་ཡོད་རེད། བྱས་ཙང་ཀ་གཞན་དོན་ཉི་ཚེ་བ་མ་ཡིན་པ། གཞན་དོན་དངོས་གནས་དྲང་གནས་ཀྱི་པའི་མཐའ་ཡས་པའི་སེམས་ཅན་མཐའ་དག་ལ་བོད་ཀྱི་ཕན་བདེ་སྒྲུབ་ཡ་གཅིག་གི་གཞན་ཕན་གྱི་བློ་གཅིག་སྐྱེ་གི་ཡིན་ན། འོ་ད་ཤེས་སྒྲིབ་སྤོང་ཡ་ཞིག་མེད་ན་ཐབས་མི་འདུག་བསམ་པ་ཞིག་བློ་ལ་ཡ་སླེབས་དགོས་ཡ་ཞིག་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་སྟོང་ཉིད་སྒོམ་ཡ་དེ་ཤེས་སྒྲིབ་སྤོང་བའི་ཆེད་དུ་ད་ཨེ་ནི་གཙོ་བོ་དམིགས་ནས་ཨེ་ནི་སྟོང་ཉིད་སྒོམ་ཡ་ཅིག་འགྲོ་སྟངས་དེ་རེད། འོ་དེ་འདྲ་ཡིན་དུས་དབང་ནོད་པ་ལ་ཡ་སྟོང་ཉིད་ཀྱི་ལྟ་བ་ལ་མོས་པ་རྩེ་གཅིག་ཡོད་བསྡད་པ་བྱས། ཨེ་ནི་བྱང་ཆུབ་གསུམ་ལ་མོས་པ་རྩེ་གཅིག་ཡོད་བསྡད་པ། ད་དེ་གཉིས་པོ་དེ་མེད་ན་ཨེ་ནི་དངོས་ཡོད་གནས་ཚུལ་བརྩིས་པ་ཡིན་ན་སྟོང་ཉིད་ཀྱི་ལྟ་བའི་གོ་བ་ཟེར་མཁན་མེད་པ་བྱས། དོ་སྣང་ཟེར་མཁན་མེད་པ་བྱས། བྱང་ཆུབ་སེམས་ལ་དོ་སྣང་ཞེ་དྲག་མེད་པ་བྱས། གོ་བ་ཟེར་མཁན་མེད་ན་ཨེ་ནི་ཡུངས་དཀར་ཤོར་ཡག་མཚམས་སླེབས་དང་ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་གྷྱ་ན་གྷྱ་ན་ཧཱུྃ་ཟེར་ཕར་ཡུངས་དཀར་གཏོར་བྱས་མར་ཕུད་ཡག་རེད་མ་གཏོགས་དབང་ནོད་ཡག་ཡོད་མ་རེད། ཤེས་སོང་བ། སྐབས་འདིར་ང་ཚོ་ཅིག་ད་རིན་ཐང་རུ་བརྩི་ས་དེ་ཁྱེད་རང་ཚོ་འཕགས་པ་སྤྱན་རས་གཟིགས་མི་བོད་གངས་ཁ་བ་གངས་ཅན་གྱི་ལྷ་སྐལ་རེད་ལ། འཕགས་པ་སྤྱན་རས་གཟིགས་ལ་ཆུང་ཆུང་སྒང་ནས་ཨོཾ་མ་ཎི་པདྨེ་ཧཱུྃ་འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་ཅིག་ང་ཚོ་ཆུང་ཆུང་སྒང་ནས་ཡོད་རེད་བ་ད། ས་ད་འདུག་ལས་འབྲེལ་དམིགས་བསལ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ཨི་ཇིར་བསྟན་སེ། ཨ་ནི་བེ་ཤ། ཁམས་དང་བསམ་པ་ཉེ་མཁན་ཅིག་བེ་ཤ་བག་ཆགས་ཀྱི་བསྟུན་ཏེ་ནོ། བེ་བསམ་བློ་ཟིན་ནོ་ཆོས་གཞི་བཤད་ན་བེ་ཟི་ཕན་ཐོགས་ར་གུ་ནུ་ཨི་ཀན་གོ་སུམ་ཨི་སངས་རྒྱས་ནི་མ་གཏོགས་ཀན་མེད་དེ་དུམ་ཤེས་སྒྲིབ་ཚོ་སྤང་ན་མ་གཏོགས། ཡིད་ཀ་ནུ་གོ་སོང་། གདུལ་བྱ་དེ་ན་ད་སེམས་ཅན་མར་གཞན་དོན་ཡ་མེད་ཡ་ཡ་ཡུག་སེམས་ཅན་ཆོས་བཤད་རྒྱུ་སེམས་ཅན་ཅིག་ཡིད་ཀ་མེད་དེ་ཡུ་བཅོས་མཁན། བར་ཆད་ཡ་མཁན། ཤེས་བྱའི་སྒྲིབ་པ་ཉག་སུ་ཅིམ་ད་ད་ཤེས་སྒྲིབ་ཉག་མཁན་ཅིག་ཨི་ཅིལ་བརྟེན་སེ་ཨི་ཅིལ་བརྟེན་སེ་གཞན་དོན། གཞན་དོན་དངོས་གནས་དྲང་གནས་མཐའ་ཡས་པའི་སེམས་ཅན་གང་པོ་མཐའ་དག་ཕན་དོན་སྒྲུབ་ཡ། ཤེས་སྒྲིབ་སྤང་ཡ་ཞིག་མེད་ན་ཐབས་མི་འདུག་བསམ་པ་ཞིག་སེམས་མ་ཨི་ཞོང་དུམ་ད་ཨི་ཅིག་སྟོང་ཉིད་སྒོམ་ཡ། ཤེས་སྒྲིབ་སྤང་ཡ། དོན་དག་ཆེ། སྟོང་ཉིད་སྒོམ་དགོས་སོང་། དགོས་པ་ཨི་ཅིམ་ད། དབང་བསྐུར་བ་ལ་དབང་བསྐུར་མཁན་ཞེས་བཤད་པ་ཉིད་ཀྱི་ལྟ་བ། རྩེ་གཅིག་ཏུ་ནའོ། བྱང་ཆུབ་ཀྱི་སེམས་ལ་མོས་པ་རྩེ་གཅིག་ཏུ་ནའོ། ཨུ་ཏིན་ཏི་སྒོ་གསུམ་མུར་དངོས་གནས་དྲང་གནས་ཡང་ན། སྟོང་ཉིད་ཀྱི་ལྟ་བ་ལ་མོས་པ་ཡང་གོ་བ་ཡང་མན། དོ་སྣང་ཡང་མི་ནུ་ཡ། བྱང་ཆུབ་ཀྱི་སེམས་ལ་དང་དོད་ཡང་མི་ནུ། སེ་དེ་གོ་བ་ཡང་མི་ནུ། ཨུམ་དེ་ཡིན་ན། ཡུངས་ཀར་སྐྱོར་ཡ། མར་པི་མེ་ཆེ་འོང་མུར། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་གི་ཡ་ན་གི་ང་གི་ཡ་ན་ཧཱུྃ་གི་ཡ་ན་པ་ཡ་གི་ཡ་ན་པ་ན་པ་ཡ་ཧཱུྃ། ཨ་ན་ཡ་ཧོ་བྷ་ག་མ་ན་བི་དེ་ར་ཙ་ཧཱུྃ་ཕཊ་ཉེ། ཨུ་སྐི་སི་ཉེ་དུ་ཡིན་ད་སོང་ཞིག་སོང་ཞིག་ཉེ་ག་ལེ་ཉེ། ཡུངས་ཀར་སྐྱོར་ཡ། མར་པི་མེ། པི་རྒྱུག་མ་གཏོགས། དབང་བསྐུར་མེ་ནས་ང་ཉེ་ཡུག་མི་ནུ་ཡིན་མུར་ད། ང་ཏང་ཤར་རེ། ལས་ནི་བག་ཆགས་སོས་ཏེ་ནོ་ཡིན་མོ་ད། ཨེ་ཡིན་ན། ཡི་དམ། འཕགས་པ་སྤྱན་རས་གཟིགས་ཁ་བ་གངས་ཅན་གྱི་ལྷ་སྐལ་ཡང་ཡིན་པར་ལྷ་སྐལ་ཡིན་ན་ད། ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གཟིགས། ང་ཏང་ཤར་ཡར་འདྲེན་མཁན་གྱི་འཕགས་པ་སྤྱན་རས་གཟིགས་ཀོ་མཐོང་ད། ཀོ་མཐོང་བས་ང་ཏང་ཤར་དཔེར་ན་ང་ཏང་ཡིན་ནི། སྙོམས་ཡ་གོ་བཤད་ཡ་སྙོམས་ཡ་ཡག་པར་ང་ཏང་ཤར་འཕགས་པ་སྤྱན་རས་གཟིགས་ཐོབ་པོ་ཡིན། ཨི་ངོ་ཐོག་དེ་ཤར་ལྷ་སྐལ་ཡིན་དུ་མི་ད། ཨི་མི་ནུ་གུ་ད་འཕགས་པ་སྤྱན་རས་གཟིགས་བེ་ནང་སི་ཡེ། སྨོན་ལམ་སྣ་ཁ་བརྒྱད་བཏབ་ཡ། ད་ཁ་བ་གངས་ཅན། ཞིང་ང་ནས་ཀ་ས་ཆ་ནས་ཀ་སེམས་ཅན་གང་སུ་ཀ་སི་ཐུད་མེད་དེ་ཡོད་གང་བེ་ནང་སི་འདྲེན་ཉན་བེ་ནང་སི་སངས་རྒྱས་སྟོང་སྐུ་ན་ན་སྨོན་ལམ་སྣ་ཁ་བརྒྱད་བཏབ་པོ་ཡིན་པ། ཨི་ཅེ་བསྟན་ཚེ། ང་ཏང་ཤར་ད་ལྷ་སྐལ་ཉག་སི་ཨི་སྐྱིད་ཉེ་དུ་མུར། ཨི་ཅིག་ད། འཕགས་པ་སྤྱན་རས་གཟིགས་ཤར་ང་ཏང་སྤྲུལ་བ་ནས། ཨོཾ་མ་ཎི་པདྨེ་ཧཱུྃ་ཉེ། འཕགས་པ་སྤྱན་རས་གཟིགས་མཁྱེན་བསམ་ཡ། ང་ཏང་སྤྲུལ་བ་དུས་ག་ནས། བསམ་བློ་ཨུ་ཏི་འདི་ང་ཏང་ཞེས་བྱར་སུ་ནོམ་ད། སྤྲུལ་བ་ནས། ཨི་ཅེ་བསྟན་ཚེ། ང་ཏང་སོས་ཏེ་འཕགས་པ་སྤྱན་རས་གཟིགས་ནས་འབྲེལ་བ་སོས་ཏེ་ལས་ནི་སྨོན་ལམ། འབྲེལ་བ་སོས་ཏེ་ཤོང་དུ་མུར། ང་ཏང་མོན་པ་ན། ད་དབང་དར་ཆ་མ་ནུ་ཞུས་ཚར་རུ་ཡིན་པོར་རྒྱལ་བ་རིན་ཆེན་བཀའ་སློབ་ཡོད་དར་ཆ་མ་ནུ་ཉན་ཚར་རུ་ཡིན་པོར་ད་བོད་སྐད་མ་ཀ་ནུ་ཆིག་གི་ང་ལ་ནུ་མུར། ད་རྒྱལ་བ་རིན་ཆེན་བོད་ཤོར་ནས་བཟུང་། ད་ཕལ་ཆེར། ད་ཕལ་ཆེར་ལོ་50 60། འོ་ཏོ་ད་གེ་དུ་མུར་རྒྱལ་བ་རིན་ཆེན་བཀའ་སློབ་གེ་ཤེས་ནས། ང་དང་ནང་པ་ཉེ་མཁན་ཞིག་སྤྱོད་པ་འཚེ་བ་མེད་པ། ལྟ་བ་རྟེན་འབྱུང་ཡིན། འོ་ད་ཡིན་ཅི་མིན་ཅི་ང་དང་མོན་པ་ནང་བཀན་དགོས་སོ་ཁྱེད་ཐེམ་ཐེམ་ཡིན་པོ། རྒྱལ་བ་རིན་པོ་ཆེ་བོད་པ་ཤར་བྱ་ཡ་གསུང་དུ་མུར། འོ། ང་དང་མྱོང་ཚོར་ཧི་མ་ལ་ཡའི་མྱོང་ཚོར་སུ་ཁྱེད་འདུག་ཡག་གོ་སོང་། ང་དང་ད། ཤེས་ཡོན་ཅན་ཨོབ་སར། ཨ་ཅང་ཅང་། ཡུལ་གྱི་བླ་མ་མཆོད་གནས། ཆོས་ལོག་སྤེལ་མཁན་མྱོང་ཚོར་སི་ཨ་ཅང་ཅང་། ད་ལུན་པག་ཨེ་ནས། ཨེ་མེམ་ནང་ཡིན་ནས་འོ་ཅང་གོ་སོང་ཡིན་པ་ད། སྤྱོད་པ་འཚེ་བ་མེད་པ་ཡིན། བྱམས་སྙིང་རྗེ་ཤར་འགྲོ་དུམ། སྙིང་རྗེ་ཉེ་མཁན་ནང་པའི་ཆོས་ཀྱི་རྩ་བ་ཡིན་པ་ད། ནང་པའི་ཆོས་ཀྱི་རྩ་བ་སྙིང་རྗེ་ཐུགས་སུ་ནོ། ང་དང་ཞབས་བརྟན་ག་ག་ཡང་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཉེ་པོར་བྱམས་པ་ཚད་མེད་བྱམས་པ་གསུངས་འདུག་མོ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཉེ་པོར་ཨེ་ནས་སྙིང་རྗེ་ཆེ་གསུངས་འདུག་མོ། ཡིད་བརྟན་ཚུགས་ཀྱི་ཁ་ཟིན་ཉེ་དུ་ཉིན་ན། བྱམས་པ་དང་སེམས་ཅན་ཐམས་ཅད་རང་མ་གྱུར་སེམས་ཅན་ཐམས་ཅད་བྱམས་པ་དང་། ལྡན་ནོ་ཤོག། བྱམས་པའི་སེམས་དང་ལྡན་ནོ་ཤོག། བྱམས་པའི་སེམས་དང་ལྡན་པ་ངའི་ཡབ་ཀྱིས། སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྙམ་པར། སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྙམ་པར། སྙིང་རྗེ། ག་ས་སྡུག་བསྔལ་དང་བྲལ་ལོ་ཤོག། སྡུག་བསྔལ་དང་བྲལ་བ་ངའི་ཡབ་ཀྱིས། བདེ་བ་དང་ལྡན་ནོ་ཤོག། བདེ་བ་དང་ལྡན་པ་ངའི་ཡབ་ཀྱིས། བྱམས་པ་ཚད་མ་སྙིང་རྗེ་ཚད་མ་འུ་དེ་ཚོ་ཡིན་ད། འུ་ཚོ་ཡིན་གཅིག་མིན་གཅིག་ང་དང་ནང་ལན་ལང་པོ་ནས། ཨ་ནི། རྒྱལ་བ་རིན་ཆེན་གསུངས་མེད། ཨ་ནི། ས་ལ་ང་དང་ཡིན། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ཀྱི་རྩ་བ། བྱམས་སྙིང་རྗེ་ཐོག་ཁོ་རང་གོ་གསུམ། བྱམས་སྙིང་རྗེ་མ་གནང་ན་སྟོང་ཉིད་ཀྱི་ས་ལ་ང་དང་ཡིན་ན་སྙིང་རྗེ་ཡི། བྱང་ཆུབ་ཀྱི་སེམས་འཁྲུངས་མེད་རང་མི་ནུས། བྱང་ཆུབ་ཀྱི་སེམས་མི་འཁྲུངས་ན། ང་དང་རྟོགས་པ་ཟིན་ཏེ་ཟིན་ནོ་ཉིད་ནས་ཐེག་པ་ཆེན་པོ་ལམ་ཡར་ཞུགས་མེད་རང་མི་ནུས། ཐེག་པ་ཆེན་པོ་ལམ་ཞུགས་མེད་མ་གནང་ན་སངས་རྒྱས་ཡུལ་དེ་ག་གར་གྱི་མི་ནུས་མོ། ཡིད་ཆེས་པར། ཡིད་ཆེས་དེ་ང་དང་ད་སྤྱོད་པ་འཚེ་བ་མེད་པ་ཉེ་མཁན་ཅིག་བྱམས་སྙིང་རྗེ་ནས་ཡ། ལྟ་བ་རྟེན་འབྱུང་ཉིད་ལས་སྟོང་པ་ཉིད། ཡིད་ཆེས་མོ། ད་སྤྱོད་པ་འཚེ་བ་མེད་པ་ཉིད་ན། སྤྱོད་པ་ཉིད་ན་ང་དང་ནམ་རྒྱུན་ང་དང་མི་འགྱེད་ཀ་ཆ་ལུགས། དཔེར་ན། ཟི་ལ་ང་དང་དཔེར་ན་ཆ་ལུགས་ཡིན་པར་ཉིད་དུ་མེད། དཔེར་ན་ལུགས་སྲོལ་ཡིན་པར་ཉིད་ཡིད་ཆེས་མོ་ད་སྤྱོད་པ་ཉིད་ལས་ཅི། མེད་ན་གཞན་གནོད་ཀྱིས་མ་ཆོག་ཉོ། གཞན་མི་ཤར། རྒྱུ་མཚན་ཟིན་ཉལ་ལོ་ཉིད་ན། རང་གི་བདེ་སྐྱིད། ཟ་རྒྱུ་ཚ་རྒྱུ་ཟ་རྒྱུ་གོན་རྒྱུ་ཟི་དེ་ཟི། རང་ཤར་སེ་ཡིན་ན་ཆ་ཚང་གཞན་མི་ཤར་བརྟེན་ནས་བྱུང་ཤོག་ཉོ། རྟེན་འབྱུང་ཉོ་ཡིད་ཆེས་མོ་ད་རྟེན་འབྱུང་རྒྱུ་མཚན། ལྟ་བ་ཉིད་ན་ད། ད་ཉོ་ཚོ་བརྟག་དཔྱད་ཡ་ཐེ་སི་ཐེ་སི་ངི་རེ་ཡ། ཡིན་གཅིག་མིན་གཅིག་མོ་བའི་ནང་ང་ཚུར་སྐྱིན་ཅག་ཨུ་དེ་ཉིད་བཞག་གོ་གསུམ་ད་སྤྱོད་པ་འཚེ་བ་མེད་པ་ཉག་བྱམས་སྙིང་རྗེ་ནས། མེད་ན་སུ་ཡིན་ན་གནོད་ཀྱིས་མ་བྱུང་ཨུ་སྐྱེ་ད་དེར་ཆ་མོ་ནུ་འཛམ་གླིང་ཞི་བདེ་ག་རྒྱལ་བ་རིན་ཆེན་ཚན་རིག་པ། འཛམ་གླིང་ནང་མི་ཉུང་སོ་སི་ལྷ་ནང་བཞིན་བརྩི་དགོས་སུ། མཁས་པ། ཚན་རིག་པ་ཞིག་བརྩིས་འདུག་རྒྱལ་བ་རིན་པོ་ཆེ་ཟེར་ད་ཚན་རིག་པ་ཞིག་དབུ། སྤྱོད་པ་འཚེ་བ་མེད་པ་ཞིག་གསུངས་ཡ། འཛམ་གླིང་ང་ཞི་བདེ་བཅོས་བར་དུ། ཨ་ན། གཞན་པ་ཞིག་གནོད་ཀྱིས་མ་བྱུང་རྒྱལ་ཁབ་དེ་ཡར་རྒྱས་དེ་ཡིན་ནས་ཟི་ཡིན་ནས། རྒྱལ་ཁབ་གཞན་པ་ཞིག་བསྟེན་དགོས་དེ་ཡིན། གཞན་མ་བཀའ་དྲིན་ལ་བརྟེན་ནས་མི་མང་ལ་བཀའ་དྲིན་བརྟེན་ནས་ཨ་ནི། ཨ་དང་ལུང་པ་ནང་ང་ཡར་རྒྱས་སྐྱིད་སྡུག་རག་གོ་སོང་མོ་ཉེ་ཨི་རྒྱུ་མཚན་གྱིས་རྟེན་འབྱུང་། ལྟ་བ་རྟེན་འབྱུང་ཉེ། སྟོང་པ་ཉིད་ཨུ་དང་ད་སྟོང་པ་ཉིད་ང་དང་བརྟག་དཔྱད་དེ་ཡག་ཁོར་པོ་ཉེ་ཉེ་ཉེ་ག་ཤེད་ན་སོང་ནས་རྒྱལ་བ་རིན་ཆེན། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་བདག་ཉིད་ག་ཅི་ནི་ཚེ་ལས་ཉེ་ཚེ་ཁོ་བོར་མི་ནུམ་ད་ཨི་ལྟ་བ་རྟེན་འབྱུང་ཡིན་ད། ལྟ་བ་རྟེན་འབྱུང་ཉིད་ཨི་ཅི་མ་ད། ཡོངས་སུ་སི་ཨུ། ཤེས་འདུག་དེ་གནང་ཡ། ཨུ་ད་ཡོངས་སུ་སི་མོ་བེལ་ནང་ཚུད་ཡ། རེ་ཌིའོ་གི་ཡིན་ནས་ཨེ་མེམ་ནང་ཡིན་ནས་སྦྱང་གོ་སོང་། རེ་ཌིའོ་མོར་བསྐྱར་ཏིང་བསྐྱར་ཏིང་མཐོང་བས་ཉེ་ཡ་ཞུས་ཡ། ཨ་ནི་ཨུ་ཡིན་གཅིག་མིན་གཅིག་དེ་ཡོངས་སུ་སྐྱོར་རྒྱུ་ནོ་དེ་གནང་ན། ད་དེ་ཆ་མི་ནུ་གན་དེ་ཡིན་པར།